Welcome back to Deep Platform. Please subscribe. བུ་མོ་ལོ་ནི་འདི་འདྲ་ཡིན་ན་སྨད་འཚོང་མ་བཟོ་འགྲོ་སྐ་ལས་ད་ཉིན་དུ་ལ་མ་ལང་སྒོར་མོ་བཀང་དེ་ནི་རྒྱུ་དཔལ་འབྱོར་མེད་དེ་ནི་ཐོ་ང་དང་མེད་ཆི་རེད་འོ་ན་དེ་སྒོར་མོ་མེད་འོ་ད་རེད། བུ་མོ་ལོ་ཆུང་ཆུང་རེད། སྨད་འཚོང་མ་བཟོ་རེད་ད་རེད། སྨད་འཚོང་མ་བཟོ་འོ་ད་ནི་མ་རེད་ལ་སྒོར་མོ་ད་100་200་ད་ཡང་སོང་ན་ཡང་རེད་ལ་ཡ། དཔེ་དེ་ནང་ད་བཟོ་ནི་བུ་འདི་འདྲ་ཡང་ཡང་སྨད་འཚོང་མ་ཆུ་ད་བཟོ་འགྲོ་ཆུག་སོ་ས་ཨ། འགྲོ་ཆུག་སོ་ཡི་ད་རེད། ད་དེ་འདྲ་གི་རྒྱུ་ཆེ་བོ་འདྲ་འདྲ་དེ་ནས་ཅི་ཟེར་དགོས་འདུག་རོ་མེད་མི་འདྲ་འདྲ་ད་དེ་འདྲ་གི་ལོ་ཡག་ཡག་སོགས་ཆ་ནོ་གི་དེ་བུ་ནོ་ཡང་སྨད་འཚོང་མའི་གཏོང་ད་བཟོ་ནི་ཁྲོ་འགྲོ་སོ་སོ། དེ་འདྲ་ཅིག་ཁྲོ་འགྲོ་ཡི་ད་རེད། ད་ཆི་ཟོ་གི་ཟེར་འོང་ས་ཡ་ཅིག་བཙལ་ཡི་ད་རེད། ད་ཅིག་ཀོང་ཤོག་དམར་པོ་ཅང་ཀོང་ནང་དམར་པོ་ཅང་ད་ཅིག་དམར་པོ་ད་ད་ནི་ཅང་འདི་འདུག་འདུག་ཡི་ད་རེད། དེ་ཁྲོ་བཙལ་འོང་རེད་ཟེར། ཡ་ཟེར་དེ་ཅིག་འདུག་འདུག་ཡི་ད་རེད། དེ་ངོ་མ་ཅང་ཁྲོ་བཙལ་འོང་ཟེར་ནང་མོ་ནོ། ད་ནང་མོ་ལོ་ཆེར་ཆེ་ཟེར་ཁྲོ་བཙལ་འོང་ད་རེད། ཡ་ད་དེ་རེད་དེ་རྒྱལ་འགྲོ་སོང་ཡིན་དེ་རྒྱལ་འགྲོ་དེ་རྒྱལ་འགྲོ་དེ་རེད། ཁོ་སྒོར་མོ་སྟོང་ཕྲག་ཁ་ཤས་རེ་སུ་དེ་ཁྱོད་གྲོ་ཧ་སྤྲད་གྲོ་ཧ་སྤྲད་ཁོ་རྫིས་བསྡད་ཟིན་ཟེར། བསྡད་ཟིན་ད་ཡིན་ན་ཡང་ད་ཁོས་ཁྱོད་གྲོ་ཧ་སྤྲད་འདུག་ན་མ་གཏོགས་ཁྱོད་མི་ལང་ཐ་མ་ཚ་ཁོས་མི་ཐང་ད་ཟེར། སྐྱིད་པོ་སོང་ལ་སྒོར་མོ་རྐུ་ཡག་ས་སོང་ལ་འཇིགས་པ་རྒྱག་གི་རེད་ལ་ཡ། དེ་འཇིགས་པ་རྒྱག་ཟིན་མི་ལང་ད་ཡག་རྒྱ་གར་སོང་ལ་ད་ཅི་ཟ་མ་རེད་ཀྱང་ད་ག་ཡི་གོ་མ་ཅི་ཁྲོད་གི་ན་ད་ཁོ་བཟོ་ཟིན་མང་གི་འདུག་འོང་ད་དེ་དེ་འདྲ་དེ་འདྲ་འདུག་འདུག་ད་རེད། དེ་ནང་ནས་ཉག་མ་རྒན་ད་འདྲ་ཅིག་ཐུག་སོང་། མ་རྒན་ད་འདྲ་ཅིག་ཐུག་འགྲོ་ཡི་ད་རེད། དེ་ནས་དེ་གི་ལས་སོང་ད། དེ་ལ་འགྲོ་ཡི་ད་རེད། ད་ཁྱོད་ཆི་ཟེར་དགོས་ར། ད་ང་ཚོ་གི་ལས་ཀ་ལས་མི་སྐྲག་ན་ཟེར། ད་ངས་ལས་ཀ་ལས་མི་དཔེ་ཡག་ལས་ཡ་ད་རེད། ལས་ཀ་ལས་མི་སྐྲག་དེ་འདྲ་རེད་ན་ནི་ངས་ཁྱོད་རྒྱུན་རིང་པོ་ཅིག་ལ་འགྲོ་ཟེར། དེ་མ་སྐྲག་ན་ནི་ངས་ཁྱོད་ལ་ལས་མེད་ཟེར་འོང་ད། ད་ལས་ཀ་གི་ལས་དགོས་ན་ནི་ད་ཧ་ལས་པ་གི་ལས་ཀ་ལས་མི་སྐྲག་མི་ཅིག་སྐྲག་ས་ཨ། ད་མ་སྐྲག་ན་གོ་ལས་ཀ་ལས་མི་སྐྲག་སྐྲག་སྐྲག་བཟོ་བཟོ་རྒྱུ་རེད་ལ་ཡ། རྒྱུ་མཚན་ཆི་རེད་ཟེར་ན་ཁོས་སྒོར་མོ་ལང་གི་རེད། ནང་མོ་དེ་སུ་བཤད་ད་གི་མ་ལས། དེ་ཡིན་དུས་ལས་ཀ་ལས་མི་སྐྲག་སྐྲག་བཟོ་འོང་ད་རེད། དེ་ནས་དེ་མ་རྒན་ཧ་ལས་པ་སྐྲག་མི་ཅིག་འགུལ་སོང་ཟེར་ད། ངོ་མ་བོད་ཀྱི་བུ་ཟེར་ཡི་དེ་འདི་འདྲ་ཅིག་མིན་ན་ཆི་འདྲ་ཅིག་ཡིན། བོད་པ་ཟེར་ཡི་དེ་མི་འདྲ་ད། ད་ངོ་མ་ཅན་གི་གང་གི་ཐེ་ཤོ་ཡིན་ན་ཁོང་ཚོ་རྒྱ་མི་འདུག་མི་འདྲ་ད་ཟེར་ཡོང་སི། ད་ལྟ་ཟེར་དུ་གོ་ལས་ཁྱེད་ཚོ་གི། ལས་ཀ་ཆི་ལས་གི་ཁྱེད་ཚོ་ཤེས་དེ་ལས་ཡ། ད་སྨད་འཚོང་མ་གི་འདྲ་མི་འདྲ་གི་ལས་ཀ་ལས་གི་དེ་ཁྱེད་ཚོ་ཤེས་རེད་ལ་ཡ། དེ་ཡིན་དུས་ཁྱོད་ཧ་ལས་པ་དྲང་མོ་ཅིག་རེད། ད་ཁྱོད་ངའི་མོས་ཁྱོད་ལ་འགྲོ་ཟེར། དེ་ལ་འགྲོ་ཟེར་འོང་སྒོར་མོ་མང་པོ་ཅིག་ཡང་ཟེར་ཡང་འོ་ད་རེད། ད་ནི་ཁོ་གི་ཁོ་ཅི་ཟེར་དགོས་རེད་གི་ལ་ལེན་འདུག་གི། ད་ཁྱོད་འདི་ལ་ལེན་འདུག་གི་ཟེར་རྩ་ཆེན་ཡིན་གང་ཡིན་ཟེར་མ་རྒན་དེ་དྲི་བ་བཟོ་འོང་ད་རེད། དེ་ཁོ་ངོ་མ་ཅན་ཁྱོད་གྲོང་ཁྱེར་བཟོ་ལེན་ཁོ་ལ་དགའ་ས་ཅིག་ཡོད། ད་ནི་གཙང་ནང་བཟུང་ཤོག་དེ་ད་ཁོས་ཅི་ཟེར་དགོས་རེད་མིན་ལང་ལང་ཐ་རེད་འདི་ད་ནི་ཁོས་སྒོར་མོ་སུ་ལེན་ཡིན་དེ་ད་སུ་འོང་ད་རེད། དེ་ནི་ཁོ་འདི་ནང་ཞུ་ཆོག་མེད་ཟེར་ནི་སྐད་བཤད་ཟེར། དེ་ཡིན་འོང་ད་མ་རྒན་ད་ཧ་ལས་པ་ད་བློ་དྲང་བ་སོང་ཟེར་པ་ད་ལ་བ་འགྲོ་ད་རེད་འོ་ཡ། ད་ཁྱོད་རུ་ཅི་ཟེར་དགོས་རེད་གི་ལས་ཀ་ལས་ཤོག་ཐེ་ཤོག་ཡིན་ན་ཡག་ད་ཁྱོད་མི་དྲང་བདེན་གི་ལ་ཁ་ཡིན་ན་ཁྱོད་དྲང་བདེན་གི་དེ་ཡིན་དེ་ད་ནི་ཁྱོད་ངས་ཁྱོད་གི་དགའ་ས་དེ་མི་ལེན་རོགས་བཟོ། ཁྱོད་དགའ་ས་དེ་མི་ལེན་རོགས་བཟོ། དང་རུང་མི་ཚེ་ཁྱོད་ཆི་གི་ཟིན་ན་མི་ད་བཟོ་རོགས་བཟོ། ཡིན་ན་ཡང་ཁྱོད་དགའ་ས་དེ་མི་ལེན་ཚར་ཡི་ད་ནི་ཁྱོད་ཉི་མ་གཅིག་ལ་དེ་དགའ་ས་ལྟོས་མི་ཆོག་ད་མོས་ཁྱོད་སོང་ཟེར་མ་མ་འོངས་པ་ད་ལ་ཁྱོད་དགའ་ས་མཉམ་པོ་འགྲོ་མི་ཆོག་ཅི་ཟེར། ཁྱོད་ཁས་ལེན་ཐ་ས་གི་དོ་ལེན་ཐ་ས་མ་གི་ཅི་ཟེར་མ་ངེས་ནི། ད་རྒྱལ་ཆེན་དྲང་མོ་ཆེན་རྒྱ་མོ་རྒྱལ་ཆེན་དྲང་མོ་ཆེན། ཡིན་འོང་ད་རེད། དེ་ཁོ་བསམ་བློ་100་ཐམ་པ་བཏང་ཡིན་ད་རེད། ད་ཁོའི་དགའ་ས་དེ་བདེ་སྐྱིད་རེད་དེ་ཐུབ་ན་ཁོ་ང་རུ་སྡུག་བསྔལ་ནང་རིག་མ་རིག་མང་གི་བསམ་དེ་ནས་ཨོ་ཁོ་ལྟོ་ཐུབ་ཅི་ཟེར་ཁོས། དེ་བཟོ་ཐུབ་ཟེར་འོང་ད་རེད། དེ་ནས་འོ་ཡ་ཟེར། དེ་ནས་ཁྱོད་ཀྱི་ཡི་གེ་བྲིས་ཤོག་ཅི་ཟེར་མ་རྒན་དེ་ཁོ། དེ་ཁོ་ཡི་གེ་བྲིས་ཐི་ཟེར་འཛུལ། དེ་ནས་ཁོ་དང་རུ་རེ་བ་ཅིག་ཆེ་བ་ཟེར་ན་ད་ཁོའི་དགའ་ས་དེ་ཁོའི་གཙང་ཧོ་ནང་ནས་མི་ལེན་ལེ་མི་ཚེ་དེ་མི་ལེན་ཚར་ཡི་ད་རེད། གཅིག་ན་དེ་ལ་ཤེས་རིག་ཡོན་ཏན་མེད། གཉིས་ན་ཅི་ཟེར་དགོས་རེད་རྒྱ་ལྗོངས་ལ་དྲིན་ཕ་མ་མེད། གཉེན་ཉེ་རིང་མེད། དེ་ཡིན་དུས་དེ་ད་ཁར་ས་རྒྱལ་བྱང་རྒྱུ་ཧ་ལས་པ་གི་རག་དཀའ་ལས་རེད། ཁྱོད་ཅི་ཟེར་དགོས་རེད་ཟླ་བ་རེར་སྒོར་མོ་2000་རེ་ཟེར་རེད། དེ་ཁ་དེ་ནང་རྒྱལ་རུ་གི། དེ་ཁྱོད་རྒྱལ་རུ་བཟོ་ཅིག་ཁས་ལེན་སོང་ན་ད་ནི་ཁོ་ཅི་རེད་ན་ཅི་རེད། ཁོའི་དགའ་ས་བདེ་སྐྱིད་ཆེད་དུ་ཁོ་སྡུག་བསྔལ་ནང་ལྷུང་མ་ལྷུང་ངེས་ཀྱི་མེད། ང་ཁྱོད་ག་ན་ཁྲོད་སོང་ན་ཁོ་འགྲོ་ཆོག་ཅིག་ཐའི་ག་འདོང་ལ་སི་ལྟོས་ཨེ་མ། དེ་འདྲ་འདྲ་སི་རྫིས་དྲང་གི་སང་གི་ལས་ཁྱེད་ཚོ་ཚང་མ་གི་ཡང་ན་ཡག་ཏུ་བཙུགས་ན་བཙུགས་ཏུ་སི་དྲང་གི་སང་གི་ལས་ངོ་མ་ཅན་གི་ད་ངོ་དགའ་ས་སི་ན་དགའ་ས་ལྷ་རིན་པོ་ཆེ། ད་ཡོད་ཆེ་ཆི་ཟེར་གི་ཡིད་ཆེས་ནི་ཡིད་ཆེས་ཏུ་རི་ད་ཁོ་གི་ཧྥང་ཆི་བཟོ་འོང་སོ་རེད་ལ་ཡ། ཧ་ལས་པ་ངས་སྐད་གྲགས་ཆེན་རེད་ལ། དེ་དེ་ང་མ་དེ་ལ་དེ་ཟེར་འོང་ད་དེ་མ་རྒན་ཁོ་ཡ་ཟེར་སོང་། རྒྱ་མོ་མ་རྒན་དེ་ཁོ་ཡ་ཟེར་ཐག་བཅད་ཐེ་གི་འདུག་ཏུ་སོང་དེ་ཡི་གེ་བྲིས་ཐི་ཟེར་འཛུལ། དེ་ང་མ་དེ་ད་རྒྱ་མོ་དེ་འགྲོ་སོང་སྤྲང་མོ་ཕ་གི་ཐུག་སོ་ཡ་ཡོང་དེ་གོང་མ་དེ་བྲ་ལ་ཤ་དྲི་བྲོ་ཟ་མ་གི་ཅི་ཟེར་གི་རེད་གི་འགྲེང་བུ་ད་དོ་བཟོས་ནས་སྒོར་མོ་ཁྲི་ར་རེ་གཏོང་གི་ཐུག་སོ། དེ་ནས་ཡ་ལ་ཅི་ཟེར་གི་རེད་གི་ཞི་པོ་བཟོས་ནས་སྒོར་མོ་ཁྲི་གཅིག་གཉིས་གི། དེ་ནས་ཕུ་འདེད་སོང་ལ་འཇིགས་པ་རྒྱག་ནས་སྒོར་མོ་ཁྲི་གཅིག་གཉིས་བཟོས། དེ་ནས་སྔ་བས་དེ་བུ་མོ་དེ་མི་ལངས། དེ་བུ་མོ་མི་ལངས་ད་རེ་དང་རོ་ཁུག་ཅི་ཟེར་གི་གཙང་ནང་མི་ལངས་ལ་ཚེ་ལས་མ་དང་རོ་ཅི་ཟེར་གི་ལ་མོ་སེམས་ལ་བདེ་སྐྱིད་ཡོད་ཟེར་ཟེར་དེ་ནས་དེ་སྒོར་མོ་དག་ཅི་ཟེར་གི་རེ་ཡང་མོ་སྒོར་མོ་དབང་ཆེན་བཟོས་གི་རེ་ལས་ཁོ་གི་སྒོར་མོ་རྫ་རེ་རྫ་རེ་དབང་ཆེན་བཟོས་ཁ་ཁ་ཧོ་ཟེར་སྤྲད་དེ་ལས་བྱུང་ཟེར་དེ་སྤྲད་དེ་ནས་སྒོར་མོ་ལ་ཡང་ཆེན་བཟོས་དེ་ལས་དེ་འདྲའི་བཟོས་ནས་བུ་དེ་གི་ལོང་འོང་ཟེར་དེ་འདྲ་ཡིན་སོ། དེ་འདྲ་ཡིན་འོང་ད་རེ། ད་ཐང་མང་གི་ད་གི་མ་གས་ཁི་མཉམ་པོ་ཅིག་འདུག་འདུག་ད་རེ། དེ་རིང་ཁོས་ཁྱོད་ཤེས་ཟེར། ཁྱོད་ཤེས་སོང་གི་ད་བསྡད་སོང་ཁོས་ཤེས་ཚང་མ་ཁོས་ཁྱོད་ང་ཚུར་རེ་སོལ་མ་དེ་ཁོས་ཁྱོད་ལྟ་ནས་འགྲོ་སི་ཡོད་ཟེར། ཁོས་མ་རྒན་ད་ལ་ཁས་ལེན་ཚར་འཛོ་དེ་ན་མྱི་ཟེར་དེ་ད། ལས་རྒྱུ་འབྲས་སྣང་ཉན་མ་རེད་བསམ་དེ་ནི་ཁོས་ལས་རྒྱུ་འབྲས་མ་སྣང་བསྡད་ཟིན་དེ་ནི་ཁྱོད་ཚིག་གཅིག་ཀྱང་ཁོ་རྒྱབ་ལ་འོང་ཁྱོད་སྐད་ཆ་བཤད་ཟིན་མེད་ཟེར། ཡིན་ན་ཡང་ཁྱོད་ཀྱི་བདེ་སྐྱིད་ཀྱི་འཚོ་བ་དེ་ཁོས་ཁྱོད་ཅི་འདྲ་རེད་ཟེར་གང་འདྲ་རེད་ཁོས་ཤེས་རེད་བལྟས་ནས་ཁོ་འགྲོ་སྲིད་ཡོད་ཟེར། ད་རུང་མི་ཟེར་ཟེར་ཁྱོད་ཅི་ཟེར་དགོས་རེད་ཟ་མ་ཟ་ཟ་དེ་ཟས་ཁང་ནང་བཙལ་འོང་བ་ག་ཟེར་ན་འདྲ། དེ་ཤ་ལ་ཤ་ཞིག་བཞག་ནས་ཤ་མང་པོ་ལུས་མི་དེ་ཡང་ཁོ་ཡིན་ཟེར། དེ་ཟས་ཁང་ཕུ་མི་དེ་ཁོ་གི་ད། རྒྱ་མོ་ཆེན་པོ་དེ་རེད། ཁོས་དེ་ནང་ལུས་ཟིན། ད་རུང་མི་ཟེར་གི་ཁྱོད་ཅི་ཟེར་གི་ཅི་ཟ་ཡི་དགའ་མོ་ལ་ད་ང་ཚོ་གི་ཡུལ་ཚོ་དེ་འདྲ་ཞིག་ན་དབྱར་ཁ་འདྲ་ཞིག་ན་ད་ཡིན་འདུག་ཟེར་བ་ག་འདྲ་ད་རེད་ཟེར་བ་ག་འདྲ་ད་འདྲ་མ་འདྲ་ཐུ་རྒྱུ་རེད་ལ་ཅན་ཟེར་བ་ག་འདྲ་འོ་ད་དེ་ཁ་མ་ཁོ་ར་ཅི་ཐུ་རྒྱུ་ཟེར་དོན་བཟུང་དེ་ལ་དེ་ཅི་ཟེར་གི་ད་གྲོང་པ་དེ་ཟེར་ནི་ཡིན་གཅིག་མིན་གཉིས་ཉོ་བཞག་ལང་དུས་ཤུགས་རྫིས་དེ་ནི་ཤ་ཤི་བ་ཡི་ངག་དེ་ནི་ཁོས་ཉོ་ཅི་དེ་ནི་ཁྱོད་ལ་ཆེ་བསྟོད་དུ་ཁོས་ཁྱོད་ལ་ཤན་ཟིན་ཟེར། ཐེངས་མ་གཉིས་ཐང་པ་ཁྱོད་བཙལ་ཤོག་ཐེངས་མ་གཉིས་ཐང་པ་ཁོས་གོ་སྒྲིག་བཟོས་ཟིན་ཟེར། ཡིན་ན་ཡང་ང་ཁྱོད་རྒྱུད་ལ་ང་ཡིན་ཟེར་ནི་ཁྱོད་ཁོ་འོང་ཟིན་མེད་ཟེར། མོ་ཟིག་རྩ་བ་ཆེན་ཟེར་ན། བཟུང་ན་ངས་ན་ཁོའི་ལུས་པོ་དེ་ཆུ་ཆེད་ཁོ་གཞན་པ་ཅིག་བཙོང་ཚར་རེད། ཁོ་གཞན་པ་ཅིག་བཙོང་ཚར་དུས་ཁོ་དེ་སྒོར་མོ་དེ་ཟ་ཚར་དུས། ད་ང་ཁྱོད་དང་འབྲེལ་བ་བཟོས་ན་ཁོ་མྱི་མ་རེད། སྐྱིད་པོ་ད་ལོ་རྒས་སྒང་རེད་སྒོར་མོ་བེད་སྤྱོད་དུས་དང་རུ་ཁོ་དེ་རྒྱབ་ཚུད་སོང་དུས་ཁོའི་ལས་རྒྱུ་འབྲས་དྲང་ཡོད་མ་རེད་དྲན་དེ་ནི་ཁོ་དེ་ནི་མ་འོང་ཟིན་ཡིན། ཁོ་དེ་མ་རྒན་རྒྱབ་ལ་ཁོ་ཤི་ན་འདྲ་སྡུག་ན་འདྲ་གང་ལྟར་ཀྱང་ཁོ་མྱི་གང་ལས་ཀ་བྱེད་པོ་ཁོ་ཅི་ལས་ཀྱི་མང་གི་ཟེར། རེ་ལས་ཡ་ཤ་ཚ་མོ། ཁྱེད་ཚོ་གི་ཡག་ཟེར་ན་ཐའི་གང་དུང་ཟེར་ན་དྲང་རུ་ཅི་ཨ་ཁ་དྲོ། ཅི་ཟེར་དགོས་རེད་གོ། ཉི་གང་འདྲ་བྱུང་བ་ཅི་དང་ཁོ་ལས་ཀ་དྲང་མོ་ཆི་ལས་ཀྱི་མང་གི་ཟེར། ཁོ་མཚན་འདྲ་བྱུང་བ་ཅི་དང་ངོ་མ་ཅན་གི་དུས་ད་ནི་ཁོ་ཀ་ཁ་བ་རེ་རྒྱལ་གི་དུས་དུ་འཛིན་ན་ནི་ད་ངོ་མ་ཅན་ཆི་མི་དགའ་ས། ད་བཟུང་ན་ང་ན་ལོ་ཆེ་བྱུང་ཡོད་རེད་གཟུགས་བཙོག་ཡན་ཡོད་རེད་དེ་ཡིན་དེ་ནི་ཆི་མི་དགའ་ས་རེད། ད་ང་ཚོ་གི་ཆི་ཟེར་གི་རྟ་ག་རྒྱུ་ན་གོ་རྟ་འདི་རྟ་ག་བལྟས་ནས་རྒྱུ་ཆོག་རེད་རྟ་བསྟན་བལྟས་ནས་རྒྱུ་ཆོག་རེད་རྟ་འདྲ་མི་འདྲ་གི་ཡོག་ལ་ཧ་རྒྱུ་གི་དུ་མི་ལུང་ཧོལ་རྒྱུ་གི་དུ་ཟེར་དུ་ཁྱེད་ཚོ་གོ་ད་སྐད་ཆ་ད་ངས་དེ་ནང་ལ་ཁྱེད་རྣམ་པ་ཡང་ཚིག་པ་བཀང་ནས་ངས་ཁྱེད་ཚོ་སྐད་ཆ་བཤད་ཡོང་སོ་རོ། Thanks for watching.